Voice of America ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ང་ཚོའི་ཀུན་གླེང་ལས་རིམ་གཟིགས་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ། དེ་རིང་གཟའ་ཕུར་བུའི་ཉིན་ལ་སྲིད་འཛིན་ཟུར་པ་ཇི་མི་ཁཱ་ཏར་རྗེས་དྲན་ཞུ་རྒྱུའི་དམིགས་བསལ་ལས་རིམ་ཞིག་རྒྱང་སྲིང་ཞུ་གི་ཡོད། ང་བསོད་ནམས་དབྱངས་འཛོམས་ཡིན། གཟའ་ཕུར་བུར་རྒྱལ་ས་ཝ་ཤིང་ཊོན་དུ་སྲིད་འཛིན་ཟུར་པ་ཇི་མི་ཁཱ་ཏར་ཆེད་དུ་རྒྱལ་ཁབ་ཀྱི་ཕུང་མཆོད་མཛད་སྒོ་ཚོགས་ཡོད་པ་རེད། སྲིད་འཛིན་དམ་པ་ནི་ཨ་རིའི་སྲིད་འཛིན་ཨང་39པ་ཡིན་པ་དང་། ཉེ་ཆར་དགུང་གྲངས་100ཐོག་ལ་དགོངས་པ་རྫོགས་ཡོད་པ་རེད། ཁོང་སྲིད་འཛིན་གནང་བའི་སྐབས་དང་དེ་ནས་སྲིད་འཛིན་ཟུར་པ་ཞིག་ཡིན་པའི་ཆ་ནས། འཛམ་གླིང་ནང་ལ་འཕྲོད་བསྟེན་དང་དམངས་གཙོ་རང་དབང་ཆེད་དུ་མཛད་རྗེས་མང་པོ་བཞག་ཡོད་པ་རེད། ད་དུང་ཁོང་དང་གོང་ས་མཆོག་དབར་འབྲེལ་བ་དང་བོད་ལ་ཕན་ཐོགས་གནང་བའི་མཛད་རྗེས་སྐོར་ལ་ལས་རིམ་འདིའི་ནང་གླེང་མོལ་ཞུ་རྒྱུ་ཡིན། ལས་རིམ་འདིའི་ནང་ང་ཚོའི་རྩོམ་སྒྲིག་པ་རྣམ་རྒྱལ་ཤཱསྟྲི་ལགས་ཀྱིས་བཀའ་མོལ་གནང་གི་ཡོད། ཐོག་མར་དེ་ལ་རྣམ་རྒྱལ་ལགས་ང་ཚོའི་ལས་རིམ་ནང་འདུག་སེ་ཕེབས་པར་ཐུགས་རྗེ་ཆེ་ཞུ་ཡ་དང་། དེ་རིང་གཟའ་ཕུར་བུའི་ཉིན་མོ་དེ་ལ་ཡིན་ན་ཨ་མི་རི་ཀའི་རྒྱལ་ཡོངས་ལ་ད་དམིགས་བསལ་གྱི་ཉི་མ་ཅིག་ད་མྱ་ངན་གུས་འདུད་ཞུ་ཡ་གི་ཉི་མ་ཅིག་ཆགས་བསྡད་ཡོད་རེད། སྲིད་འཛིན་ཟུར་པ་ཇི་མི་ཁཱ་ཏར་གྱི་རྒྱལ་ཁབ་ཀྱི་ཕུང་མཆོད་ཀྱི་མཛད་སྒོ་འདི་ག་འདྲས་ཅིག་བྱུང་བ་གཟིགས་སོང་། རེད། བསོད་ནམས་དབྱངས་འཛོམས་ལགས་ཐོག་མར་ངས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ད་དེ་རིང་ད་རེས་གཟའ་ཕུར་བུའི་ཉིན་མོ་དེ་ལ་ཡ་ཨ་ནི་སྲིད་འཛིན་ཟུར་པ་ཇི་མི་ཁཱ་ཏར་དམ་པ་དེ་གི་ད་རྒྱལ་ཁབ་ཀྱི་ཕུང་མཆོད་འདུག་ཅེས་ཞུ་ཡས་ཀྱི་དུས་ཚོད་ཆགས་པ་རེད། ད་ད་རང་སྤྱིར་བཏང་ད་རིང་ཝ་ཤིང་ཊོན་ནང་ལ་གནམ་གཤིས་ཕལ་ཆེར་ཧ་ལམ་ཧ་ཅང་གི་གྲང་ངར་ཆེན་པོ། ཁ་སང་གི་ཉི་མ་ཁ་ཤས་གོང་ལ་ཡ་ད་ལོ་མང་པོའི་རྗེས་ལ་ཡ་གངས་བརྒྱབ་པ་ཡིན་ཙང་དེ་འདྲའི་རྗེས་ལ་ཡ་ཐོག་མར་དེ་ལ་ཡ་ད་སྲིད་འཛིན་ཇི་མི་ཁཱ་ཏར་དམ་པ་དེ་གི་སྐུ་ཕུང་དེ་ད་ཁ་སང་ཉི་མ་ཁ་ཤས་རིང་ག་ལ་ཡ་གྲོས་ཚོགས་ཁང་ཆེན་གྱི་ད་ཁང་པ་དབུས་མའི་ནང་ལ་འདུག་བཞག་གནང་བ་རེད་བ། དེ་ནས་ཞོགས་ཀས་ཚུར་འདུག་བྱས་ཚུར་ད་རྒྱལ་ཡོངས་ཀྱི་ད་ཡེ་ཤུའི་མཆོད་ཁང་ཆེན་མོ་བྱས་ནས་དེའི་ནང་ལ་ཚུར་གདན་འདྲེན་ཞུས་པ་རེད། སྐབས་དེ་དུས་ད་ཕལ་ཆེར་ད་ལྟ་རྒྱལ་ཡོངས་གྲོས་ཚོགས་ཁང་ཆེན་དང་ཨ་ནི་རྒྱལ་ཡོངས་ཡེ་ཤུའི་མཆོད་ཁང་ཆེན་མོ་གཉིས་བར་ལ་ཕལ་ཆེར་རྒྱང་ཚད་དེ་ཕལ་ཆེར་མའིལ་ཆོད་པ་ཡིན་ན་ཕལ་ཆེར་གཉིས་གསུམ་ཅིག་མེད་འགྲོ། འདིའི་རིང་ལ་ཡ་ད་ཨ་མི་རི་ཀའི་གི་ད་སྲོལ་རྒྱུན་ནང་བཞིན་བྱས་ནས་ད་ཅིག་གི་སྲུང་སྐྱོབ་མི་སྣ་དང་ཨ་ནི་དམིགས་བསལ་གྱི་ཕེབས་འགྲོ་ཅིག་གི་ནང་ལོགས་ལ་ཡ་ཨ་ནི་སྐུ་ཕུང་དེ་འདུག་བཞུགས་བཅུག་འདི་ནས་ཚུར་གདན་འདྲེན་ཞུས། སྐུ་ཕུང་གདན་འདྲེན་མ་ཞུས་གོང་དེ་ལ་ཡ་ཡེ་ཤུའི་ད་ལྟ་མཆོད་ཁང་ཆེན་མོ་དེའི་ནང་ལ་ཡ་ད་དེ་སྔ་ཨ་མི་རི་ཀའི་སྲིད་འཛིན་ཟུར་པ་ཕལ་ཆེར་དྲུག་བདུན་ཅིག་ཕལ་ཆེར་བཞི་ལྔ་ཞིག་འདུག་ཁོང་རྣམ་ཚོ་གང་ག་འདུག་ཕ་གིར་ཕེབས། ད་ག་ནང་བཞིན་ཨ་མི་རི་ཀའི་གཞུང་གི་ད་ད་ལྟའི་ལས་ཐོག་ད་བློན་ཆེན་རྣམ་པ་དང་ཨ་ནི་གྲོས་ཚོགས་གོང་འོག་གི་འཐུས་མི། ད་ག་ནང་བཞིན་ཨ་ནི་ཁྲིམས་ཞིབ་པ་ཆེན་མོ་དང་དེ་ཚོ་བཅས་གང་ལྟར་གནད་ཡོད་མི་སྣ་མང་པོ་ཞེ་པོ་ཅིག་སྐུ་ཕུང་ཕ་གིར་མ་འབྱོར་གོང་ལ་ཡ་ཚོགས་ཁང་ནང་འཛོམས། འདི་འཛོམས་ནས་ད་ཁོང་ཚོ་གང་ག་གྲ་སྒྲིག་བྱས་འདུག་བསྡད་ཀྱི་འདུག་ད་རང་ད་འདི་སྤྱིར་བཏང་འདི་ཨ་མི་རི་ཀའི་ནང་ལ་ཡ་ད་ཅིག་གི་སྲིད་འཛིན་ཟུར་པ་དང་དེ་ཚོ་གི་ཕུང་མཆོད་གནང་བའི་སྐབས་ལ་ཡ་ཡང་འདི་སྐབས་དེ་ལ་ཡ་སྲིད་འཛིན་ཟུར་པ་གོང་མ་རྣམ་པ་འདུག་བྱས་མཇལ་འཛོམས་གནང་ཡས་དང་དེ་འདྲའི་གི་དུས་ཚོད་ཅིག་ཆགས་བསྡད་ཀྱི་ཡོད་ཙང་ནས་ད་རང་ཞོགས་ཀས་ཀྱི་མཛད་སྒོ་འདི་སྐབས་ལ་ཡ་ད་སྲིད་འཛིན་ཟུར་པ་དཔེར་ན་ང་ཚོའི་ད་ལྟ་འདི་ག་རེ་ཟེར་དགོས་རེད། སྲིད་འཛིན་ཟུར་པ་ང་ཚོ་ཨོ་བྷ་མ་འདུག་ད་ག་ནང་བཞིན་བུཤ་སྟངས་དཔྱལ་གཉིས་བྱས། ཨ་ནི་ཀི་ལིན་ཊོན་སྟངས་དཔྱལ་གཉིས་བྱས། ཨ་ནི་ད་ག་ནང་བཞིན་ད་སྲིད་འཛིན་ཟུར་པ་དང་ད་བདམས་ཐོན་སྲིད་འཛིན་ཌོ་ནལ་ཊམ་དང་ཁོ་རང་གི་སྐུ་ཟླ་བྱས་ཁོང་རྣམ་པ་འདུག་ད་ད་རང་གནས་ཚུལ་མ་འདྲ་ཅིག་ག་རེ་རེ་མཐོང་བ་རེད་ཟེར་ན། འདས་པའི་ད་འོས་བསྡུའི་སྐབས་ལ་ཡ་འཁྲུག་ཆ་དོད་པོ་ཞེ་པོ་བྱུང་བ་ཡིན་ཙང་དཔེར་ན་ཨོ་བྷ་མ་གིས་དཔེར་ན་ཊམ་ལ་ཡ་སྐྱོན་བརྗོད་མང་པོ་བྱས་ཡོད་རེད། ད་ག་ནང་བཞིན་ཊམ་གྱིས་ཨོ་བྷ་མ་ལ་སྐྱོན་བརྗོད་བྱས་ཡོད་རེད། དེ་མ་ཚད་ད་དེ་སྔ་སྲིད་འཛིན་ཟུར་པ་ཊམ་གྱི་སྐབས་དེ་དུས་སྲིད་འཛིན་གཞོན་པའི་ཟུར་པ་པེན་སི་ཕེབས་ཤག་ད་རེས་ཡང་འདི་དག་ལ་ཡ་ད་ལྟ་སྲིད་འཛིན་ཟུར་པ་དེ་འདྲའི་སྲིད་འཛིན་གཞོན་པ་ཟུར་པ་མང་པོ་ཕེབས་ཤག་དེ་ཡིན་ཙང་འདི་སྐབས་དེ་ལ་ཡ་དཔེར་ན་པེན་སི་དང་དཔེར་ན་ཌོ་ནལ་ཊམ་གཉིས་དེ་འདས་པའི་འོས་བསྡུའི་སྐབས་དེ་ལ་ཡིན་ན་ཕན་ཚུན་གཅིག་གིས་གཅིག་སྐྱོན་བརྗོད་བྱེད་རེས་བྱས་གང་ལྟར་དེ་སྔ་ཁོང་གཉིས་མཉམ་དུ་ཕྱག་ལས་གནང་བ་རེད་དེ། ད་རེས་ཡང་དེ་བྱས་པའི་སྐབས་ལ་ཡ་དཔེ་དེ་ཁོ་གཉིས་གཉིས་ཕ་གིར་འཛོམས་དུས་ཙམ་ནས་ཕན་ཚུན་གཉིས་མཛའ་བརྩེ་གི་ཕར་ཚུར་ཅིག་ཕྱག་བཏང་རེས་བྱས་གནང་བཀའ་མོལ་གནང་དེ་འདྲ་གནང་སོང་། ད་ག་ནང་བཞིན་སྲིད་འཛིན་ཨོ་བྷ་མ་དང་ད་བདམས་ཐོན་སྲིད་འཛིན་ཟུར་པ་ཊམ་གཉིས་དཔེ་ཕན་ཚུན་ཞེ་པོ་ཅིག་གི་མཛའ་བརྩེ་དང་ལྡན་པའི་ཐོག་ནས་བཀའ་མོལ་དང་ཞེ་པོ་ཅིག་གནང་གི་འདི་ཐོག་ལ་དཔེར་ན་གསར་འགྱུར་བརྒྱུད་ལམ་དེ་ཚོས་ཀྱི་དེ་དཔེ་དེ་ཡ་མཚན་མཚན་འདྲ་པོ་ཅིག་འདི་ལ་འགྲེལ་བཤད་ཞུ་རྒྱག་གི་འདུག་ཨ། ལགས་རེད། དེ་འདྲའི་བཟོ་འདྲ་པོ་དེ་དང་ཨ་ནི་སྤྱིར་བཏང་ཁོ་རང་ད་ད་རང་ཞོགས་ཀས་ཀྱི་མཛད་སྒོ་འདིའི་སྐབས་ལ་ཡ་དཔེ་དེ་དཔེ་མི་སྲིད་པའི་གི་འདི་འདུག་ག་རེ་ཟེར་དགོས་རེད། གྲ་སྒྲིག་རྒྱས་པོ་བྱས། ཨ་ནི་ད་ད་རིང་གི་ད་མཛད་སྒོ་འདིའི་ཐོག་ལ་ཡ་དམིགས་བསལ་གྱི་གནད་འགག་ཆེ་ཤོས་འདྲ་པོ་འདི་ད་ཁོང་ཚོའི་གི་ཕུང་མཆོད་མཛད་སྒོ་འདིའི་སྐབས་དེ་དུས་ད་སུ་འདས་གྲོངས་སོང་བ་འདས་གྲོངས་སོང་བ་དེ་ལ་ད་ཁོ་རང་ཚོའི་ལུགས་སྲོལ་རུ་བྱས་ནས་འདིའི་གི་ག་རེ་ད་ལོ་རྒྱུས་དང་སྦྲགས་ནས་ཨ་ནི་གཏམ་བཤད་བྱས་ཤིག་འདུག་བ། ལགས། འདིའི་གཏམ་བཤད་དེ་སྲིད་འཛིན་ལས་ཐོག་ཇོ་བྷའི་ཌེན་ལ་ཡ་ཕལ་ཆེར་ལོ་15གོང་ལ་ཡ་སྲིད་འཛིན་ཇོ་བྷའི་ཌེན་དང་ཨ་ནི་སྲིད་འཛིན་དམ་པ་ཁ་ཏར་གཉིས་མཇལ་བའི་སྐབས་ལ་ཡ་ཨ་ནི་སྲིད་འཛིན་དམ་པ་ཁ་ཏར་གྱིས་ཁོ་རང་གྲོངས་པ་ཡིན་ན་ཨ་ནི་ཁོ་རང་ལ་ཡ་ད་ ག་སོར་རྗེས་དྲན་དང་བསྟོད་པའི་གི་ཨ་ནི་གཏམ་བཤད་དེ་ཨ་ནི་ཇོ་བྷའི་ཌེན་ལ་གནང་རོགས་བྱེད་ཟེར་ཞུས་འདུག་བ། དེ་ཡིན་ཙང་དེ་རིང་ཇོ་བྷའི་ཌེན་གྱིས་གཏམ་བཤད་གནང་བ་རེད། གཏམ་བཤད་དེའི་ནང་ལ་ཡ་གཙོ་བོ་འདྲ་པོ་འདི་ད་སྲིད་འཛིན་ཇི་མི་ཀར་ཊར་གྱི་འདས་པའི་གི་ལོ་རྒྱུས་དང་ཨ་ནི་ཁོ་རང་གི་ལྷག་པར་དུ་དེ་རིང་སྲིད་འཛིན་དམ་པ་འདི་གི་སྐུ་ཚེ་མཛད་སྤྱོད་ག་འདྲས་ཡོད་མེད་འདི་འདུག་ཅེས་མར་གསུངས་གནང་སོང་ང་། ཅེས། With her signature smile. Together, we entered a home that they had shared for almost 77 years of marriage. An unassuming red brick ranch home reflects their modesty more than any trappings of power. We walked in a living room. སྲིད་འཛིན་ཇོ་བྷའི་ཌེན་གྱིས་སྤྱིར་བཏང་ཁོ་རང་གཏམ་བཤད་ནང་ལོགས་ལ་ཡ་ད་དངོས་གནས་དྲང་གནས་སྲིད་འཛིན་ཇི་མི་ཀར་ཊར་འདི་སྐྱེ་བོ་དཔེ་མི་སྲིད་ཀྱི་བཟང་པོ་དང་ཨ་ནི་ཡ་རབས་ཨ་ནི་ཆོས་དད་ཆེན་པོ་དེ་འདྲས་ཅིག་རེད་གསུངས་སོང་། འདིའི་ནང་ལ་ཡ་ཁོ་རང་གིས་གསུངས་པའི་དེའི་ནང་ལ་ཡ་ང་ཚོས་རང་གི་རྒྱལ་ཁབ་ཀྱི་དོན་དུ་ལས་ཀ་བྱེད་ཀྱི་ཡོད་ཅེས་བརྗོད་པའི་སྐབས་ལ་ཡ་ལས་དོན་དེ་བྱེད་པ་ལ་ཡིད་ཆེས་ཀྱི་སྒོ་ནས་ཨ་ནི་ང་ཚོའི་རྒྱལ་ཁབ་ཀྱི་ཀྲུའུ་ཞི་དེའི་ནང་ལ་བསྐྱོད་ཀྱི་ཡོད་རེད་ཅེས་གསུངས་སོང་། ད་ག་ནང་བཞིན་དེ་ཡང་ཨ་ནི་དཀོན་མཆོག་གི་མདུན་དུ་ཚང་མ་འདྲ་མཉམ་དང་སྐྱེ་བོ་ཚང་མའི་མི་ཚེ་དེ་ཨ་ནི་འདྲ་མཉམ་གྱི་འདུ་ཤེས་ལྡན་པའི་ཐོག་ནས་རྒྱལ་ཁབ་ཅིག་གི་ནང་ལ་ཡང་འདུག་ཅེས་གནས་ཡོད་རེད་གསུངས་ནས་གང་ལྟར་སྲིད་འཛིན་ཟུར་པ་ཇི་མི་ཀར་ཊར་གྱིས་ད་འདས་པའི་གི་ད་ཁོ་རང་སྲིད་འཛིན་གནང་རྒྱུན་དང་སྲིད་འཛིན་གནང་གྲུབ་པའི་རྗེས་ལ་ཡང་གང་ལྟར་ཨ་མི་རི་ཀའི་ནང་ལ་ཡང་ད་གང་ལྟར་ཅིག་གི་འདྲ་མཉམ་དང་ཐོབ་ཐང་འདྲ་མཉམ་དང་ཨ་ནི་དྲང་བདེན་དང་མི་དཔེ་དེ་དྲང་ཚུགས་ལྡན་པ་ཅིག་གི་བྱས་ནས་བྱུང་བ་ཡིན་ཙང་ཨ་ནི་སྲིད་འཛིན་གྱི་གཏམ་བཤད་དེའི་ནང་ལ་ཡང་ད་ལྟའི་ཨ་མི་རི་ཀའི་ཆབ་སྲིད་ལ་ཡང་འགྲོ་སྟངས་དང་ད་ཅིག་འཁོན་འཛིན་དང་དེ་ཚོའི་སྒང་ལ་ཏོག་ཙམ་ཅིག་གི་ཟུར་ཟ་དང་འདྲ་བའི་གི་གཏམ་བཤད་ཅིག་གནང་སོང་ང་། ལགས་སོ། ཨ་ནི་རྩ་བའི་ད་སྲིད་འཛིན་གྱི་འདས་མཆོད་ཕུང་མཆོད་མཛད་སྒོ་དེ་ཡིན་ན་ཨ་མི་རི་ཀའི་ཆབ་སྲིད་པ་མང་པོ་ཅིག་ཨ་ནི་མཉམ་དུ་འཛོམས་ཡ་དང་ཨ་ནི་སྲིད་འཛིན་ཟུར་པ་དང་ད་ལྟ་སྲིད་འཛིན་དང་མ་འོངས་པའི་སྲིད་འཛིན་ཚང་མ་ད་ཚོགས་ཁང་གཅིག་ནང་ལ་ཕེབས་ནས་ད་ཅིག་གཅིག་སྒྲིལ་དང་མཐུན་ལམ་གྱི་རྣམ་པ་དེ་ཤུགས་ཆེན་པོ་ཞིག་མཐོང་གི་འདུག་དེ་ག་ནང་བཞིན་ད་སྲིད་འཛིན་ཟུར་པ་ཇི་མི་ཁ་ཏར་ལ་ཆེ་བསྟོད་ཞུ་མཁན་གཞན་པ་སུ་བྱུང་ཡོད་ན། ད་རིང་གི་ད་ག་རེ་ཟེར་དགོས་རེད། རྒྱལ་ཡོངས་རྒྱལ་ཁབ་ཀྱི་ཕུང་མཆོད་མཛད་སྒོ་དེའི་ཐོག་ལ་ཡ་ད་ནི་ངས་གོང་དུ་ཞུ་བ་དེ་གྱད་བྱས་དེའི་སྒང་ལ་ཡ་སྲིད་འཛིན་ཇི་མི་ཀར་དམ་པ་ཁོ་རང་གི་སྐབས་དེ་དུས་མཉམ་དུ་ཕྱག་ལས་གནང་མཁན་གྱི་བློན་ཆེན་དང་ད་ག་ནང་བཞིན་ཕོ་བྲང་དཀར་པོའི་ནང་ལས་ཀ་བྱེད་མཁན་དང་དེ་འདྲའི་གི་མི་སྣ་མང་པོ་ཞེ་པོ་ཅིག་ཕེབས་ཤག་དེ་མ་ཡིན་པའི་གི་ད་ཨ་མི་རི་ཀའི་གི་གྲོས་ཚོགས་ཀྱི་འཐུས་མི་གོང་འོག་དང་དེ་འདྲ་འདུག་ཨ་ནི་དེའི་ནང་ལ་ད་སྤྱིར་བཏང་ཁོ་རང་ལོ་རྒྱུས་ནང་ལ་ཡ་ད་ཅིག་རྒྱལ་ཡོངས་ཕུང་མཆོད་ཀྱི་མཛད་སྒོ་དེ་གནང་བའི་སྐབས་ལ་ཡ་ཨ་ནི་ཅིག་གཏམ་བཤད་གནང་མཁན་མང་པོ་ཞེ་པོ་ཅིག་སྲིད་འཛིན་དམ་པ་དེ་གི་ནང་མི་སྤུན་མཆེད་དེ་གི་ད་ཨ་ནི་ངོ་ཤེས་པ་དེ་འདྲ་ཡོང་གི་འདུག་བ། དེའི་ནང་ལ་ཡ་ད་རེས་དེའི་ནང་ལ་དཔེར་ན་སྲིད་འཛིན་ཇི་མི་ཀར་དམ་པ་དེ་གི་སྐབས་དེ་དུས་ཨ་ནི་སྲིད་འཛིན་གཞོན་པ་གནང་མཁན་གི་ཨ་ནི་ཁོ་རང་གི་བུ་དེ་ཕེབས་ནས་ཡང་སྐབས་དེ་དུས་སྲིད་འཛིན་ཇི་མི་ཀར་དང་ཁོ་རང་གི་པཱ་ལགས་གཉིས་བར་དུ་གི་འབྲེལ་བ་དེའི་སྐོར་ལ་ཡ་བཀའ་མོལ་གནང་སོང་། ད་ག་ནང་བཞིན་སྲིད་འཛིན་ག་རེ་ཟེར་དགོས་རེད། ཇི་མི་ཀར་དམ་པ་དེ་གི་ད་བུ་ཚ་ཟེར་དགོས་རེད་པ། བུ་ཚ་གཞོན་པ་གཞོན་གཞོན་ཞིག་འདུག་ཁོ་རང་གིས་གཏམ་བཤད་གནང་ནས་ཁོ་རང་གིས་ག་རེ་སྙིང་རྗེ་པོ་ཞིག་ག་རེ་གསུངས་ཟེར་ན། ཁོ་རང་གི་སྤོ་ལགས་ད་ཁོ་སྤོ་ལགས་རེད་པ། ཁོ་རང་གི་སྤོ་ལགས་ཨ་ནི་ཇི་མི་ཀར་དམ་པ་དེ་ཨ་ནི་ཨེཊ་ལན་ཊའི་གི་ནང་ལ་ཡོད་པའི་གི་ཨ་ནི་ཇོར་ཇི་ཡ་མངའ་སྡེ་གི་སྲིད་སྐྱོང་གི་ཁང་པའི་ནང་ལ་ཡང་ལོ་བཞི་བཞུགས་པ་རེད། དེ་ནས་སྲིད་འཛིན་གྱི་ཕོ་བྲང་དཀར་པོའི་ནང་ལ་ཡང་ལོ་བཞི་བཞུགས་པ་རེད། ཡིན་ན་ཡང་ཁོ་རང་སྐུ་ཚེ་གི་ལོ་92དེ་ཨ་ནི་པ་ལན་སི་ཟེར་གི་ཨ་ནི་ཨེཊ་ལན་ཊ་གྲོང་ཁྱེར་དེའི་ནང་ལ་ཁོ་རང་གི་ནང་མི་མཉམ་ད་ཁོང་ཚོ་ཁྱིམ་ཚང་ཉམ་ཆུང་ཞེ་པོ་ཅིག་ལ་ངོས་འཛིན་བྱེད་ཀྱི་འདུག་བ། སྤྱིར་བཏང་ཁོ་རང་ཇི་མི་ཀར་དམ་པ་དེའི་གི་མི་ཚེ་ནང་མི་གི་འཚོ་ཐབས་དེ་གས་དེ་མ་ནི་མ་ད་ང་ཚོ་བ་དམ་གྱི་ཞིང་ཁ་བཏབ་པའི་ཞིང་ལས་བྱེད་མཁན་ཅིག་རེད་འདུག་བ། ཞིང་པ་ཅིག་རེད། ཞིང་པ་ཅིག་རེད་འདུག་བ། ཨ་ནི་ཨ་རིའི་ལྷོ་ཕྱོགས་བྱས། ཨ་ནི་ལྷོ་ཕྱོགས་བྱས། ལྷོ་ཕྱོགས་ཀྱི་མི་དེ་གས་དེ་ཡང་ཅིག་བྱང་ཕྱོགས་དང་ཏོག་ཙམ་མ་འདྲ་བར་བརྩི་གི་འདུག་བ། དེ་འདྲའི་ནང་འཚར་ལོངས་བྱས་པའི་ས་ཁོང་ཚོས་མི་ཚེ་གི་ནང་ནས་ལོ་100ཐམ་པ་བཞུགས་པ་རེད། དེ་ནང་ནས་92ཨ་ནི་ཁྱིམ་ཚང་དེའི་ནང་ལ་འདུག་བྱས་སྐྱེལ་གནང་པ་རེད་ཅེས། ད་དེ་འདྲའི་བཟོ་འདྲ་འདྲ་ད་ཨ་ནི་གང་ལྟར་སྐབས་དེ་དུས་ཀྱི་ད་སྲིད་འཛིན་ཇི་མི་ཀར་དམ་པ་གི་ཕྱག་ལས་གནང་ཕྱོགས་ཆབ་སྲིད་ཀྱི་དགོངས་པ་བཞེས་སྟངས་ཨ་ནི་ཅིག་གི་དངོས་གནས་དྲང་གནས་ཀྱི་ཆོས་པ་ཞེ་པོ་ཅིག་རེད་ཅེས་མང་པོ་གིས་མང་ཆེ་གིས་ཁོ་རང་ཚོས་ཀྱི་བསྟོད་བསྔགས་ཕུལ་ས་དེ་སྲིད་འཛིན་ཇི་མི་ཀར་དམ་པ་དེ་ཆོས་པ་ཞེ་པོ་ཅིག་རེད་ཅེས་ནས་ངོས་འཛིན་བྱེད་ཀྱི་འདུག་བ། ལགས། ཨ་ནི་སྲིད་འཛིན་གྱི་ཚ་བོ་གཅིག་གིས་ད་སྲིད་འཛིན་ཟུར་པ་ཁོ་རང་འཁྲུངས་ཡུལ་དང་སོ་སོ་གང་ནས་ཡིན་མིན་དེ་རྩ་བ་ནས་མ་བརྗེད་མཁན་གྱི་མི་ཞིག་ཡིན་པ་དང་། ད་ད་ལྟ་རྣམ་རྒྱལ་ལགས་གསུངས་པ་ནང་བཞིན་ལོ་92རིང་ག་སོ་སོ་ཕ་ཡུལ་རང་ལ་བཞུགས་ནས་ཨ་ནི་འཛམ་བུ་གླིང་ཡོངས་ལ་ཁྱབ་པའི་གི་ཕྱག་ལས་ཅིག་གནང་བསྡད་པ་རེད་བ། ཨ་ནི་རྩ་བའི་ད་ཨ་མི་རི་ཀའི་ནང་ལ་མཛད་སྒོ་ཆེན་པོ་ད་གཟི་བརྗིད་ལྡན་པ་དོན་སྙིང་ཡོད་པ་དེ་འདྲའི་མང་པོ་ཅིག་ཚོགས་ཀྱི་འདུག་ད་ད་རེས་ཕུང་མཆོད་མཛད་སྒོ་དེ་ཡིན་ན་ད་མཇུག་བསྡོམས་རྒྱག་ཡ་གི་མཛད་སྒོ་ཅིག་ཆགས་པ་དང་ཕེབས་སྐྱེལ་ཞུ་ཡ་བཟོ་འདྲ་ཅིག་ད་སྲིད་འཛིན་ཟུར་པ་ཚང་མ་འདུག་ཕེབས་ནས་ཕེབས་སྐྱེལ་ཞུ་ཡ་དེ་ཅིག་དོན་སྙིང་ཞེ་དྲག་ཡོད་པ་ཅིག་དང་ཅིག་མཛད་སྒོ་རྣམ་པ་དེ་ཡིན་ནའི་བརྗིད་ཉམས་ཆེན་པོ་དེ་འདྲའི་ཞེ་དྲག་འདུག་ཕུང་མཆོད་རྒྱལ་ཁབ་ཀྱི་ཕུང་མཆོད་མཛད་སྒོ་ཟེར་ཡ་དེ་ལོ་རྒྱུས་དེ་ག་འདྲ་ར་ཅིག་རེད་འདུག་བརྒྱུད་རིམ་འདྲ་ག་འདྲ་རེད་འདུག་ད་དེ་འདུག་སེ་རེད་ཤག་ ཨ་མི་རི་ཀའི་གི་རྩ་ཁྲིམས་གཏན་འབེབས་བྱེད་མཁན་གྱི་ད་ལྟ་བེན་ཇ་མིན་ཧྥ་རན་ཀི་ལིན་ཟེར་དེ་ལ་ཡ་ད་དེ་རྒྱལ་ཁབ་དེའི་སྐབས་དེ་དུས་རྒྱལ་ཁབ་རང་རེད་མི་འདུག་རྒྱལ་ཁབ་གསར་གཏོད་བྱེད་མཁན་གྱི་ཨ་ནི་ཕུང་ཆོས་ཟེར་བྱས་ནས་རེད་འདུག་བ། འདི་ཕལ་ཆེར་1700ཕལ་ཆེར་དེ་འདྲའི་ཅིག་ལ་ཕལ་ཆེར་ད་ག་འདྲ་ཨ་མི་རི་ཀའི་གི་རྩ་ཁྲིམས་གཏན་འབེབས་བྱས་ནས་ལོ་ཁ་ཤས་ཅིག་ལ་བྱུང་ཤག་དེ་བྱས་འདིའི་རྗེས་དེ་ལ་ཡ་ད་རྒྱལ་ཁབ་ཀྱི་ཕུང་ཆོས་ཟེར་སྲིད་འཛིན་ལ་བྱས་དང་པོ་འདི་ཨ་ནི་སྲིད་འཛིན་དང་པོ་ཇོརྗ་ཝ་ཤིང་ཊོན་སྐབས་དེ་དུས་ཕལ་ཆེར་གྲོངས་ཚར་བ་དང་ཨ་ནི་དེ་ཕུང་ཆོས་བྱས་ཤག་སྐབས་དེ་དུས་འདི་རྒྱལ་ཁབ་ཀྱི་ཕུང་ཆོས་བྱེད་ས་དེ་ད་ལྟ་ཝ་ཤིང་ཊོན་རེད་མི་འདུག་དེ་དུས་ཨ་མི་རི་ཀའི་རྒྱལ་ས་འདི་ཡ་གི་པེན་སིལ་ཝེ་ནི་ཡ་གི་ད་ལྟ་ཕི་ལ་ཌེལ་ཕི་ཡ་ཟེར་གྲོང་ཁྱེར་དེ་རེད་བ། དེ་ལ་གནང་ཤག་འདིའི་རྗེས་ལ་ཨ་ནི་ད་རྒྱལ་ས་ནང་མར་སྤོས་པའི་རྗེས་ལ་ཡ་ག་འདྲ་དེ་ཝ་ཤིང་ཊོན་ཌི་སི་ནང་ལ་ཡ་མངའ་སྡེའི་ནང་ལ་བྱས་འདུག་བ། ད་འདི་རྒྱལ་ཁབ་ཀྱི་ཕུང་ཆོས་ཟེར་དེ་སྲིད་འཛིན་ལས་ཐོག་དང་ཡང་ན་སྲིད་འཛིན་འདས་གྲོངས་ག་ས་སྲིད་འཛིན་ཟུར་པ་ཅིག་འདས་གྲོངས་སོང་བ་ཡིན་ན་འདི་བྱས་མ་གཏོགས་ཅི་ཡང་དེ་མིན་གཞན་དག་ལ་ཡ་འདི་ད་ག་ཟེར་དགོས་རེད། རྒྱལ་ཁབ་ཀྱི་ཕུང་ཆོས་ཟེར་དེ་གནང་ཡས་ཀྱི་ལུགས་སྲོལ་མི་འདུག་དེ་ཡིན་ཙང་ནི་ད་འདི་དཔེར་ན་ད་རིང་ཆ་མཚོན་པ་ཡིན་ན། སྲིད་འཛིན་ཇི་མི་ཀ་ཊར་དམ་པ་འདིའི་གི་རྒྱལ་ཡོངས་ཀྱི་ཕུང་ཆོས་དེ་ལ་ཡིན་ན་མྱ་ངན་རྗེས་དྲན་ཞུ་སྟངས་དེ་སྲིད་འཛིན་ཇོ་བྷའི་ཌེན་གྱིས་ད་རིང་དཔེར་ན་ཨ་མི་རི་ཀའི་རྒྱལ་ཡོངས་ཀྱི་ད་ལས་ཁུངས་གཞུང་འབྲེལ་གཞུང་གི་ལས་ཁུངས་སྒང་སྒོ་བརྒྱབ་ནས་མྱ་ངན་གུས་འདུད་ཞུ་ཡས་དང་། ད་ག་ནང་བཞིན་ད་ཅིག་གི་ད་ལྟ་ད་སྐུ་ཕུང་འདས་མཆོད་གྲུབ་པའི་རྗེས་ལ་ཡ་སྐུ་ཕུང་འདི་ཨ་མི་རི་ཀའི་གི་ད་དམག་མི་གི་དམིགས་བསལ་གནམ་གྲུ་ཞིག་འདུག་བ། འདིའི་ནང་ལ་ཕར་ཇོར་ཇི་ཡ་ལ་ཕར་གདན་འདྲེན་ཞུས་ནས་ཨ་ནི་ཇོར་ཇི་ཡའི་ནང་ལ་ཡ་ག་འདྲ་ང་དེ་ཁོ་རང་གི་ད་ལྟ་འདི་ཇོ་རོ་པི་ལན་སི་གྲོང་ཁྱེར་འདིའི་ནང་ལོགས་ལ་ཡ་སྲིད་འཛིན་ཇི་མི་ཀ་ཊར་དམ་པ་འདི་གི་ཁོ་རང་གི་སྐུ་ཟླ་ད་ཉེ་ཆར་གཤེགས་པ་རེད་བ། ལོ་གཅིག་གོང་ཡིན་པ་ཡོད། གཤེགས་པ་ཡིན་ཙང་འདིའི་གི་སྐུ་ཕུང་སྦས་འཇོག་ཞུ་སའི་གི་ས་ཆ་ད་ག་རང་ལ་ཡ་ཨ་ནི་མར་གདན་འདྲེན་ཞུས་ནས་ད་སང་ཉིན་གནངས་ཉིན་ཞིག་འདུག་ཅིག་ཅི་འདྲ་རེད་འདུག་བ། བྱས་ཙང་དེ་འདྲ་འདི་རྒྱལ་ཁབ་ཀྱི་ཕུང་ཆོས་ཟེར་འདི་དམིགས་བསལ་ཞེ་པོ་ཅིག་རེད་ཤག་ད་འདི་གནང་བའི་སྐབས་ལ་ཡ་ད། ད་ཆེ་མཐོང་ཆེ་ཤོས་འདྲ་བོ་ཞིག་ཆེ་མཐོང་ཆེ་ཤོས་འདི་སྐབས་ལ་དཔེར་ན་ད་ཇི་མི་ཀ་ཊར་དམ་པ་འདི་ཆ་མཚོན་པ་ཡིན་ན་གནམ་དམག་མཚོ་དམག་གི་ནང་ལ་ཡ་དུ་སློབ་སྦྱོང་ཞུགས་བྱས་ཚོ་བ། བྱས་ཙང་ད་རིང་གི་འདི་སྐབས་ལ་ཡ་དམག་མི་གི་ད་གུས་ཞབས་ཞུ་ཡས་ད་དེ་ཚོ་གང་ག་ལོ་ཅིག་གི་ཞེ་པོ་ཅིག་གི་མངོན་གསལ་དོད་པོ་བྱེད་ཀྱི་འདུག་བ། ལྷག་པར་དུ་ཨ་མི་རི་ཀའི་ནང་ལ་ཡ་དེ་འདྲའི་གི་མཛད་སྒོ་གནང་བའི་སྐབས་ལ་ཡང་ཅིག་ས་མཚོ་གནམ་གསུམ་གྱི་དམག་མི་དེ་ཚོའི་གི་གུས་ཞབས་ཞུ་ཡས་དང་དེ་ཚོ་ཡང་ཅིག་གི་སྡེ་ཚན་འདི་དཔེ་མ་འདྲ་རབས་ཅིག་བརྩིས་ནས་ཁོ་དེ་འདྲའི་ཅིག་ག་ནས་གནང་མཁན་ལུགས་སྲོལ་ཞིག་འདུག་བ། ལགས་སོ། དེ་ག་ནང་བཞིན་ད་དེ་གྲོས་ཚོགས་ནང་ལ་འདུག་སྐུ་ཕུང་བཞག་ཡ་དང་དེ་ག་ནང་བཞིན་ཡང་གྲོས་ཚོགས་འཐུས་མི་ཚོས་ཀྱི་ཡང་རྗེས་དྲན་ཞུས་ནས་གཏམ་བཤད་གནང་ཡ་དང་དེ་འདྲའི་གི་ད་འདི་ཚང་མ་ད་ལྟ་རྒྱལ་ཁབ་ཀྱི་ཕུང་ཆོས་མཛད་སྒོ་གི་ཆ་ཤས་ཅིག་ཆགས་བསྡད་ཡོད་ར། ད་འདི་ད་དེ་འདྲའི་རེད། དཔེར་ན་ད་རིང་སྲིད་འཛིན་ཇི་མི་ཀ་ཊར་དམ་པ་འདི་གི་སྐུ་ཕུང་ཡ་ད་ཅིག་མྱ་ངན་རྗེས་དྲན་ཞུ་ཡས་ད་ད་ག་ནང་བཞིན་སྐུ་ཕུང་ལ་ཡ་ད་རྒྱལ་ཁབ་ཀྱི་ཕུང་ཆོས་ཞུ་ཡས་དེ་གས་འདི་ད་དང་པོ་ནས་སྲིད་འཛིན་ཇི་མི་ཀ་ཊར་དམ་པ་འདི་གྲོངས་པ་དང་། གྲོངས་པའི་གནས་ཚུལ་བྱུང་བ་དང་ཨ་ནི་སྲིད་འཛིན་ཇོ་བྷའི་ཌེན་གྱིས་མར་ད་ཁོ་རང་གི་ཕུང་ཆོས་དང་མྱ་ངན་རྗེས་དྲན་ཞུ་ཡ་དེ་གས་དེ་གི་མཛད་རིམ་ཆ་ཚང་མར་ཡོངས་གྲགས་གཞུང་འབྲེལ་རང་གིས་མར་གསལ་བསྒྲགས་གནང་སོང་ང་། གསལ་བསྒྲགས་གནང་བ་བྱས་ནས་ཁ་སང་ཏ་རིག་ཚེས་པ་7ཉིན་མོ་དེ་ལ་ཡ་ཨ་ནི་7བར་དུ་ལ་ཡ་ད་ལྟ་ཅིག་གི་ཁ་སང་ཇི་མི་ཀ་ཊར་ཁོ་རང་དམ་པའི་གི་བཞུགས་སའི་གི་མངའ་སྡེ་ནང་ལ་འདུག་གནང་བ་རེད་བ། དེ་ནས་ཚེས་7ཉིན་མོ་དེ་ལ་ཡ་ཅིག་ཨེ་ཊ་ལན་ཊ་ནས་ཡ་ཝ་ཤིང་ཊོན་ཌི་སི་ལ་ཡ་སུ་གདན་འདྲེན་ཞུས། ཨ་ནི་ཚེས་7གི་དགོང་མོ་དེ་ལ་ཡ། ཨ་ནི་ང་ཚོ་གྲོས་ཚོགས་ཀྱི་ཁང་པ་དབུས་མ་ལ་བཞག་དེ་ལ་ཡ་ཨ་ནི་འབྱོར་བ་དང་ལམ་སང་གྲོས་ཚོགས་གོང་འོག་གི་འཐུས་མི་གི་དབུ་ཁྲིད་རྣམ་པ་དང་གྲོས་ཚོགས་འཐུས་མི་གང་ག་འཛོམས་ནས་མྱ་ངན་རྗེས་དྲན་ཞུ་ཡས་དང་གུས་འདུད་ཞུ་ཡས་དེ་གི་གང་ག་གནང་། དེ་ནས་ད་རང་ཞོགས་ཀའི་བར་དུ་ཨ་ནི་མི་མང་གི་ཡ་ད་ཕར་བཅར་ནས་སོ་སོ་སོ་གི་མྱ་ངན་རྗེས་དྲན་ཞུ་ཡས་དང་དེ་གི་དེ་གནང་ཡས་དེ་འདི་རྗེས་ལ་ད་རང་གཞི་ནས་ད་ད་རང་ད་རིང་སུ་བོར་ད་རིང་ཆུ་ཚོད་10པའི་ཐོག་ལ་ཡ་ཨ་ནི་རྒྱལ་ཡོངས་ཡེ་ཤུའི་མཆོད་ཁང་ཆེན་མོ་གདན་འདྲེན་ཞུས་ནས་ཕུང་ཆོས་བྱས་འདུག་འདུག་བྱས་པ་རེད། ལགས་སོ། ད་སྲིད་འཛིན་ཁ་ཊར་ཡིན་ན་ད་སྐུ་ཚེ་རིང་ཤོས་བཞུགས་མཁན་གྱི་སྲིད་འཛིན་ཟུར་པ་ཅིག་ཆགས་བསྡད་ཡོད་རེད། རྩ་བའི་འཛམ་བུ་གླིང་ནང་ལ་ཁོ་རང་ལོ་100ཙམ་བཞུགས་ན་ད་མི་ཚེ་རིང་པོ་ཞེ་དྲག་བརྩི་གི་ཡོད་རེད། འདིའི་རིང་ག་ལ་ད་ཅིག་མཛད་རྗེས་ཀྱི་ཆ་ནས་ཡིན་ན་ད་མང་པོ་ཞེ་དྲག་བཞག་ཡོད་རེད། འདིའི་ཐོག་ལ་ཡིན་ན་ནིའུ་ཡོག་ང་ཚོའི་སྒྲ་འཇུག་ཁང་ནང་ཡོད་པའི་སྐུ་ཚབ་དོན་གཅོད་ཟུར་པ་རིན་ཆེན་ཐར་ལོ་ལགས་ལ་བཀའ་འདྲི་ཁག་ཅིག་ཞུ་གི་ཡིན། རིན་ཆེན་ཐར་ལོ་ལགས་ང་ཚོའི་ལས་རིམ་ཐོག་ཕེབས་པར་ཐུགས་རྗེ་ཆེ་ཞུ་ཡ་དང་། ད་ད་རེས་འདུག་ཨ་རིའི་སྲིད་འཛིན་ཟུར་པ་ཇི་མི་ཁ་ཊར་དགོངས་པ་རྫོགས་པ་རེད། ཨ་ནི་ཁོ་རང་གི་མཛད་རྗེས་ཡིན་ན་ད་ཅིག་ཕྱོགས་མང་པོ་ཅིག་ནས་ལྟ་ཡ་ཡོད་རེད་བསམ་གྱི་འདུག་ད་མཛད་རྗེས་ཆེ་ཤོས་འདྲ་བོ་ཅིག་ག་རེ་ངོས་འཛིན་གནང་གི་ཡོད་ན། ཐུགས་རྗེ་གནང་། ཀུན་གླེང་ལས་རིམ་གྱི་ཐོག་ལ་མགྲོན་འབོད་གནང་བ་འདི་དགའ་བོ་ཞེ་དྲག་བྱུང་། ད་སྲིད་འཛིན་ཁ་ཊར་གྱི་ལས་རྒྱུན་རིང་ལ་ད་ཅིག་བྱས་རྗེས་ཆེ་ཤོས་འདི་ཁོ་རང་ད་གང་ལྟར་འཛམ་གླིང་ཁྱོན་ཡོངས་ལ་ཨ་ནི་འགྲོ་བ་མིའི་ཐོབ་ཐང་དང་ཨ་ནི་དམངས་གཙོའི་ཨ་ནི་དམངས་གཙོ་དགོས་ཡག་དེ་གལ་ཆེན་པོ་བརྩིས་བྱས། དེའི་ཐོག་ལ་ཨ་ནི་ ག་ས་ག་ལ་ཨ་ནི་གཏམ་བཤད་ཤུགས་ཆེན་པོ་གནང་བྱས་འདུག་ཟེར་རེད། འདིའི་ཐོག་ལ་དཔེར་ན་རྒྱལ་བ་རིན་པོ་ཆེ་གི་ངོས་ནས་ཡིན་ནའི་ཨ་ནི་བསྔགས་བརྗོད་ཐེངས་མ་མང་པོ་གནང་བྱས་འདུག་ཟེར་རེད། སྐུ་ངོ་ཁྱེད་ནས་ད་སྲིད་འཛིན་ཟུར་པ་ཇི་མི་ཁ་ཏར་དང་འདུག་སེ་ཐེངས་མ་མང་པོ་ཅིག་མཇལ་མྱོང་ཡོད་པ་དེ་འདྲའི་གོ་ཐོས་བྱུང་། ག་བ་ག་བ་ལ་མཇལ་མྱོང་ཡོད། དེ་དུས་ལས་དོན་ག་རེའི་ཐོག་ལ་མཇལ་འཕྲད་ཞུས་པ་རེད། ག་འདྲས་བྱུང་སོང་། ལགས་རེད། ངས་ད་སྲིད་འཛིན་དམ་པ་ཁ་ཏར་མཆོག་ཕལ་ཆེར་ཐེངས་མ་དྲུག་ཙམ་ཞིག་མཇལ་ཡོད་ས་རེད། དང་པོ་དེ་ཨ་ནི་1985འི་ལོ་ལ་ཨ་ནི་སྲིད་འཛིན་ཁ་ཏར་སྟངས་དཔྱལ་གཉིས་དང་ཨ་ནི་སྐུ་ཞབས་རི་ཅར་བྷ་ལམ་ཁོ་རང་ཚོ་བལ་ཡུལ་ལ་ཆིབས་བསྒྱུར་གནང་བ་རེད། ད་འདི་ལོ་40འི་གོང་གི་གནས་ཚུལ་ཅིག་རེད། དེ་འདྲ་ཡིན་དུས་ང་གཅིག་གཅིག་གཉིས་གཉིས་ཞིབ་ཚགས་པོ་ཞེ་པོ་དེ་འདྲ་ད་ཁག་པོ་རེད་ཤག་ཡིན་ནའི་གང་དྲན་དྲན་ཅིག་ངས་འགྲེལ་བཤད་ཞུ་གི་ཡིན། སྐུ་ཞབས་རི་ཅར་བྷ་ལམ་ཞུ་མཁན་འདི་ཨ་ནི་ཨ་རིའི་གྲོས་ཚོགས་གོང་མའི་འཐུས་མི་གྲགས་ཅན་ཨ་ནི་ཌའི་ཨན་ཕཱན་སི་ཊན་གྱི་སྐུ་ཟླ་རེད། ཨ་ནི་ཁོ་རང་བལ་ཡུལ་ནང་ལ་ཡང་ཡང་ཕེབས་ཀྱི་ཡོད་རེད། འདི་གོང་ལ་མཇལ་མྱོང་། 1985འི་ལོ་ལ་ཁོ་རང་གིས་ཨ་ནི་སྲིད་འཛིན་ཁ་ཏར་དང་ཨ་ནི་ལྕམ་རོ་སི་ལིན་ཁ་ཏར་གཉིས་གདན་འདྲེན་ཞུས་བྱས་བལ་ཡུལ་ཕེབས་པ་རེད། སྐབས་དེ་དུས་ཙམ་པ་ད་བལ་ཡུལ་ནང་ལ་ཨ་ནི་སྤྱིར་བཏང་གཞིས་ཆགས་ཁག་12ཙམ་ཅིག་དང་ཨ་ནི་བཟོ་གྲྭ་མང་པོ་ཅིག་ཡོད་རེད། དེ་ག་དེ་གནས་སྟངས་ཡར་རྒྱས་འགྲོ་དང་འགྲོ་བཞིན་པའི་སྐབས་ཅིག་རེད། དེ་འདྲ་ཡིན་དུས་ད་བལ་ཡུལ་ནང་ལ་ཡོད་པའི་ཨ་ནི་གཞིས་ཆགས་ཆེ་ཤོས་དེ་ཇ་ཝ་ལ་ཁེལ་བསམ་གྲུབ་གླིང་གི་གཞིས་ཆགས་དེ་རེད། དེ་ཡིན་དུས་ངས་སྐབས་དེ་དུས་ཨ་ནི་ཇ་ཝ་ལ་ཁེལ་གཞིས་ཆགས་ཀྱི་ཨ་ནི་གཞིས་འགོ་སྐུ་ངོ་བཀའ་ཟུར་བློ་བཟང་ཉི་མ་ལགས་ཁོ་རང་ཚོ་བཀའ་མོལ་ཞུས་བྱས་ཨ་ནི་བལ་ཡུལ་ཨ་ནི་གཞིས་ཆགས་ཇ་ཝ་ལ་ཁེལ་གཞིས་ཆགས་ལ་ཨ་ནི་ཕེབས་བསུ་གོ་སྒྲིག་ཞུས་པ་ཡིན། སྐབས་དེ་དུས་ཨ་ནི་གཞིས་ཆགས་ཀྱི་ཨ་ནི་ལས་བྱེད་ཚོ་རེད། ད་ག་ནང་བཞིན་ཨ་ནི་Carpet Trading Company གི་ཨ་ནི་འགན་འཛིན་བཀྲ་ཤིས་ལགས་བྱས། ང་ཚོ་དོན་གཅོད་ལས་བྱེད་དང་བྱས་ཨ་ནི་ང་ཚོས་ཕེབས་བསུ་ཞུས་པ་ཡིན། མི་མང་ཨ་ནི་བང་བསྒྲིགས་བྱས་སློབ་གྲྭ་ཕྲུ་གུ་དང་བྱས་བྱས་ཡ་ཨ་ནི་ཕེབས་བསུ་ཞུས། ཕེབས་བསུ་ཞུས་བྱས་ཨ་ནི་བཟོ་གྲྭའི་ལས་ཁུངས་ལ་ཡར་གདན་འདྲེན་ཞུས་བྱས་ཨ་ནི་གསོལ་ཇ་ཞལ་ཏོག་ཕུལ་བ་རེད། སྐབས་དེ་དུས་ཙམ་པ་ཨ་ནི་ཐུགས་མཉེས་པོ་ཞེ་དྲག་གནང་སོང་། གནང་བྱས་ཨ་ནི་བོད་པའི་སྤྱི་བཏང་གི་ཨ་ནི་བལ་ཡུལ་ནང་ལ་ཡོད་བོད་པའི་གནས་ཚུལ་བཀའ་འདྲི་གནང་གི་འདུག་ང་ཚོས་གང་ཐུབ་ཐུབ་འགྲེལ་བཤད་ཞུས། ཨ་ནི་འདི་དང་ཆབས་ཅིག་ཨ་ནི་བོད་ཀྱི་ཐོག་ལ་ཨ་ནི་ཞེ་དྲག་གི་ཐུགས་སྣང་ཆེན་པོ་འདུག་བྱས་བྱས་ཨ་ནི་བོད་ནང་གི་ཨ་ནི་སྐབས་དེ་དུས་ཀྱི་གནས་ཚུལ་ག་རེ་ག་རེ་ཡོད་མེད་དང་། ཨ་ནི་བོད་ཀྱི་གནད་དོན་ཐོག་ལ་ཨ་ནི་རྒྱལ་བ་རིན་པོ་ཆེ་དང་ཨ་ནི་རྒྱ་ནག་གཞུང་གི་བར་དུ་དང་ཨ་ནི་བཀའ་མོལ་ག་རེ་ཡོང་གི་ཡོད་མེད། འདི་འདྲའི་ཐོག་ལ་བཀའ་སྩལ་གནང་གི་འདུག་སྐབས་དེ་དུས་ངས་ཨ་ནི་བལ་ཡུལ་ནང་གི་གནས་ཚུལ་ཞིབ་ཕྲ་སྙན་སེང་ཞུས་པ་དང་ཆབས་ཅིག་ཨ་ནི་འདི་ཞུས་པ་ཡིན། ད་བོད་ཀྱི་གནས་སྟངས་འདི་སྤྱིར་བཏང་ཨ་ནི་ཧ་ཅང་གི་ཨ་ནི་ཐབས་སྐྱོ་བོ་ཡིན་པ་དང་། ཨ་ནི་འགྲོ་བ་མིའི་ཐོབ་ཐང་ཨ་ནི་བརྡལ་བཤིག་བཏང་བ་དང་། ཆོས་དད་རང་མོས་མེད་པ་དང་དེ་ཚོ་མར་འགྲེལ་བཤད་བྱེད་པ་དང་ཆབས་ཅིག་ཡིན་ནའི་ཨ་ནི་79ནས་བཟུང་ནས་ཨ་ནི་བོད་ནང་ལ་ཁྲལ་ཕྲན་བུའི་གི་ཨ་ནི་གུ་ཡངས་སྲིད་བྱུས་ཅིག་བྱུང་བ་རེད། འདི་ཡང་ཨ་ནི་79འི་ལོ་ལ་ཨ་ནི་སྐུའི་གཅེན་པོ་རྒྱ་ལོ་དོན་གྲུབ་ཨ་ནི་རྒྱ་ནག་ལ་ཕར་གདན་འདྲེན་ཞུས་བྱས། ཨ་ནི་རྒྱ་ནག་གི་དབུ་ཁྲིད་ཏེང་ཞའོ་ཕིང་དང་མཇལ་འཕྲད་གནང་དུས་ཏེང་ཞའོ་ཕིང་གིས་ཨ་ནི་རང་བཙན་མ་ཡིན་པའི་གཞན་དག་ཨ་ནི་ག་རེ་གནང་བཀའ་མོལ་གནང་བ་ཡིན་ན་བཀའ་མོལ་གནང་ཆོག་གི་རེད་ཅེས་བྱས་འདི་ཞུས་བྱས། ཨ་ནི་འདི་གཞི་ལ་བཞག་བྱས་ཨ་ནི་བོད་ནང་ལ་སྐུ་ཚབ་གཟིགས་སྐོར་བཞི་ཕེབས་པ་དང་། ཨ་ནི་བོད་རྒྱ་ཨ་ནི་བཀའ་མོལ་གྱི་ཨ་ནི་ཐོག་ལ་ཨ་ནི་སྔོན་འགྲོའི་ཆ་རྐྱེན་བསྐྲུན་ཡག་གི་ཨ་ནི་སྐུ་ཚབ་ཚོགས་མི་ཐེངས་གསུམ་ཟེར་གྱི་འདུག་ཟེར་ཆིབས་བསྒྱུར་གནང་བ་རེད། ཨ་ནི་སྐབས་དེ་དུས་ཨ་ནི་82ལོ་ལ་ཨ་ནི་རྒྱ་ནག་གཞུང་ངོས་ནས་ཨ་ནི་རྒྱལ་བ་རིན་པོ་ཆེ་གི་ཨ་ནི་གནད་དོན་ཐོག་ལ་ཨ་ནི་རྒྱ་ནག་གཞུང་གི་སྲིད་བྱུས་ག་ཤོག་དོན་ཚན་ལྔ་ཅིག་ཨ་ནི་ཁོ་ཚོས་ཁྱབ་བསྒྲགས་བྱས་སོང་། ཨ་ནི་དེའི་གི་ཨ་ནི་ཐོག་ལ་ཨ་ནི་རྒྱལ་བ་རིན་པོ་ཆེ་གི་ཨ་ནི་ད་དེ་བོད་ཀྱི་གནད་དོན་དེ་རྒྱལ་བ་རིན་པོ་ཆེ་ཨ་ནི་སྐུ་སྒེར་གྱི་གནད་དོན་ཅིག་མ་རེད་ཟེར་ཏེ། གཙོ་བོ་ཨ་ནི་ད་བོད་མི་ས་ཡ་དྲུག་གི་ཨ་ནི་བདེ་སྐྱིད་ཀྱི་གནད་དོན་ཅིག་རེད། བྱས་བྱས་འདི་འདྲའི་བཀའ་གནང་པ་དང་། ཨ་ནི་སྐབས་དེ་དུས་ཙམ་པ་ཨ་ནི་1984 དང་85འི་ལོ་ལ་ཨ་ནི་གསུམ་བཅུའི་དུས་དྲན་གྱི་བཀའ་སློབ་ནང་ལ་ཡོངས་ཁྱབ་བཀའ་སློབ་ནང་ལ་ཨ་ནི་གནད་དོན་འདི་ཚོའི་ཐོག་ལ་ཨ་ནི་གསལ་པོ་ཞེ་པོ་ཅིག་བཀའ་གནང་བྱས་འདུག་ཨ་ནི་འདིའི་ཨིན་ཇིའི་འདྲ་བཤུས་དེ་ཚོ་ཨ་ནི་སྲིད་འཛིན་ཇི་མི་ཁ་ཊར་ལ་ཕུལ་བ་ཡིན། ཕུལ་བྱས་ཨ་ནི་དེ་ཚོ་ཐུགས་ཞིབ་གནང་ཐུགས་མཉེས་པོ་ཞེ་དྲག་གནང་སོང་། ལགས་འོང་། བསྟན་འཛིན་ལགས། དེ་ནས་ད་ ལགས་འོང་། དཔེར་ན་ཁོང་ཚོ་ད་གསུངས་པ་ནང་བཞིན་ནི་ད་སྲིད་འཛིན་ཇི་མི་ཀར་ཊར་རྒྱ་ནག་ལ་ཕེབས་པའི་སྐབས་ལ་ཡ་དཔེར་ན་རྒྱ་ནག་དབུ་ཁྲིད་ཚོ་ལ་ཡ་རྒྱལ་བ་རིན་པོ་ཆེ་དང་དེ་འདྲའི་སྐོར་ལ་བཀའ་མོལ་ཞུས་པ་དང་ལྷག་པར་དུ་དེའི་དཔེར་ན་སྐབས་དེ་དུས་ཨ་མི་རི་ཀའི་གསར་ཤོག་ཆེན་པོ་ཅིག་ནང་དེའི་སྐོར་གནས་ཚུལ་ཡང་ཐོན་ཤག་ཨ་ནི་དེའི་རྗེས་ལ་ཡ་ད་རིག་འཛིན་ལགས་སུ་ཨ་རི་ལ་ཕེབས་པའི་རྗེས་ལ་ཡ་ཅིག་སྲིད་འཛིན་ཇི་མི་ཀར་ཊར་ཐེངས་མ་ཁ་ཤས་མཇལ་བ་རེད། ལྷག་པར་དུ་སྲིད་འཛིན་ཇི་མི་ཀར་ཊར་གྱིས་ད་ཁོ་རང་གི་ལྟེ་གནས་གཉིས་ནས་རྒྱལ་བ་རིན་པོ་ཆེ་ལ་ཡ་དད་གུས་ཆེན་པོ་དང་ལྷག་པར་དུ་བོད་རྒྱ་གྲོས་མོལ་དང་འབྲེལ་བ་ཡོད་པའི་དེའི་སྐོར་ལ་ཐུགས་ཁུར་ཆེན་པོ་ཞེ་པོ་བཞེས་གནང་ཡོད་ས་རེད་བ། ལགས་རེད། ཨ་ལས་འདི་ངས་འདི་ཞུས་ཆོག་པ་ཅིག་འདི་གོང་ལ་ངས་ཨ་ནི་རྣམ་པ་ཚོ་ཞུ་ཡག་ཅིག་ལ་ཨ་ནི་ད་དེ་ནས་ཨ་ནི་སྲིད་འཛིན་ཁར་ཊར་སྟངས་དཔྱལ་གཉིས་ཨ་ནི་ཇོལ་གྱི་བཟོ་གྲྭའི་འཐག་ལས་ཁང་དང་རུམ་གདན་འཐག་ལས་ཁང་དང་ཨ་ནི་བལ་ལས་དང་འདི་ཚོ་གཟིགས་སྐོར་གནང་བ་རེད། ཨ་ནི་འདི་ཞུ་མི་མང་སྡོད་ཁང་དང་ཨ་ནི་ཉིན་མོའི་བུ་ཁྱིམ་དང་འདི་ག་དེ་གཟིགས་སྐོར་གྲུབ་བྱས་ཨ་ནི་བཟོ་གྲྭའི་མདུན་གྱི་ཨ་ནི་ཐང་ག་འདིའི་སྒང་ལ་ཨ་ནི་ཇོ་ལ་ཁིལ་གཞིས་ཆགས་ཀྱི་ཉིན་མོའི་སློབ་གྲྭ་ཨ་ཏི་ཤ་སློབ་གྲྭའི་སློབ་ཕྲུག་ཚོས་ཨ་ནི་བོད་ཀྱི་ཨ་ནི་གཞས་དང་ཞབས་བྲོ་ཨ་ནི་ལེའུ་གཉིས་གསུམ་ཅིག་གཟིགས་འབུལ་ཞུས་པ་རེད། དེ་ནས་ཨ་ནི་མཆོད་རྟེན་ལ་ཕེབས་ཀྱི་ཡིན་གསུངས་བྱས་ངས་ཨ་ནི་མཆོད་རྟེན་བྱ་རུང་ཁ་ཤོར་ལ་ཡར་གདན་འདྲེན་ཞུས་པ་ཡིན། ཞུས་བྱས་ཨ་ནི་མཆོད་རྟེན་ཞབས་སྐོར་ཕེབས་དུས་ཙམ་པ་ཨ་ནི་ཅིག་ཞབས་སྐོར་ནང་ལ་ཨ་ནི་18ཁྲི་ཆེན་རིན་པོ་ཆེ་གིས་ཨ་ནི་གསར་བཞེངས་གནང་པའི་ཨ་ནི་བྱམས་ཆེན་ལྷ་ཁང་། བྱམས་ཆེན་ལྷ་ཁང་དེ་རྒྱ་གླིང་ཞེ་པོ་ཅིག་བཏང་གི་འདུག་དེ་ནས་དེ་ཡར་གདན་འདྲེན་ཞུས་པ་ཡིན་ཏེ་ཨ་ནི་ས་སྐྱ་གོང་མ་བདག་ཁྲི་རིན་པོ་ཆེ་ཨ་ནི་ཡི་གེ་དབུ་བཞུགས་གནང་བྱས་ཞབས་རིམ་ཚོགས་བཞུགས་ཤག་དེ་ཡར་གཟིགས་སྐོར་ཞུ་གནང་དུས་ཙམ་པ་ཨ་ནི་བདག་ཁྲི་རིན་པོ་ཆེ་བཞུགས་ཁྲིའི་སྒང་ནས་མར་ཕབ་གནང་བྱས་ཨ་ནི་མཇལ་དར་བསྣམས་བྱས་ཨ་ནི་སྲིད་འཛིན་ཀར་ཊར་ལ་ཨ་ནི་ཁ་ཤོར་རེད། མཇལ་དར་ཕུལ་ཨ་ནི་འཚམས་འདྲི་ཞུས་སོང་། དེ་ནས་འདིའི་གཞུག་གུ་ཨ་ནི་མཆོད་རྟེན་གཞུང་དགོན་དགའ་ལྡན་ཆོས་འཕེལ་གླིང་ནང་ལ་གདན་འདྲེན་ཞུས་བྱས་ཨ་ནི་ཡ་མཁན་རིན་པོ་ཆེ་དང་ལྷན་རྒྱས་ཨ་ནི་གསོལ་ཇ་བཏང་། དེ་ནས་ཨ་ནི་བོད་ཀྱི་གནད་དོན་འདི་གཟིགས་སྐོར་འདི་གྲུབ་པ་རེད། ད་དེ་ནས་ཨ་ནི་ཕར་གཟིགས་སྐོར་བལ་ཡུལ་ནང་གཟིགས་སྐོར་གྲུབ་ཆ་ཚང་གྲུབ་བྱས་ད་ཨ་ནི་ཡི་གེ་གངས་རི་ཇོ་མོ་གླང་མ་དང་ཨ་ནི་ཨ་ན་པུར་ན་རེད། ད་ག་ནང་བཞིན་ཨ་ནི་ཅིད་ཝན་ཟེར་ཏེ་ཨ་ནི་རི་དྭགས་ད་བསེ་རུ་ལ་སོགས་པ་འདི་འདྲའི་ཐུགས་ཞིབ་གནང་། དེ་ནས་ཨ་ནི་བལ་ཡུལ་རྒྱལ་པོ་བིར་ཨེན་དྲ་བི་ཀྲམ་ཤཱ་དང་མཇལ་འཕྲད་གནང་བྱས་སྐབས་དེ་དུས་ཨ་ནི་བལ་ཡུལ་ད་དམངས་གཙོའི་ལམ་ལུགས་ཁོ་ལ་འགྱུར་དགོས་རེད་ཟེར་བྱས་ཏེ་ཤུགས་ཆེན་པོ་ཞེ་པོ་ཅིག་བཀའ་གནང་ཤག་སྐབས་དེ་དུས་ད་ཤེས་མ་བྱུང་། ད་འདི་གཞུག་གུ་གཞུག་མ་མཇལ་འཕྲད་སྐབས་ནས་དེ་འདྲའི་བཀའ་མོལ་གནང་རྒྱུ་བྱུང་ཟེར་བྱས་གསུང་གི་འདུག་བྱས་བྱས་ཨ་ནི་དེ་ནས་ཨ་ནི་འདིའི་གཞུག་གུ་ཨ་ནི་སྲིད་འཛིན་ཀར་ཊར་ཚུར་ཨ་རི་ནང་ལ་ཚུར་ཆིབས་བསྒྱུར་གནང་གྲུབ་བྱས་ཨ་ནི་སྐུ་པར་མང་པོ་ཞིག་བཏང་གནང་ཤག་འདི་ནང་སྐུ་པར་གཅིག་ལ་ཨ་ནི་ཁོ་རང་སྟངས་དཔྱལ་རྣམ་པ་གཉིས་ཀྱིས་མཚན་རྟགས་བསྐྱོན་བསྡད་པ་ཞིག་འདུག་ཨ། འདི་བྱས་བཏང་གནང་ཤག་དེ་ནས་ཨ་ནི་ལོ་གསུམ་གྱི་མཇུག་གུ་ད་1987གྱི་ལོ་ལ་ཨ་ནི་དབྱར་ཁ་དབྱར་ཐོག་དེ་ཨ་ནི་སྲིད་འཛིན་ཀར་ཊར་ཨ་ནི་བོད་ལ་ཆིབས་བསྒྱུར་གནང་བ་རེད། རྒྱ་ནག་ལ་ཆིབས་བསྒྱུར་གནང་། རྒྱ་ནག་ནས་ཡར་བོད་ལ་ཕེབས། ཕེབས་བྱས་ཨ་ནི་སྐབས་དེ་དུས་ཙམ་པ་རྒྱ་ནག་གི་གསར་འགྱུར་ནང་ལ་ཨ་ནི་སྲིད་འཛིན་ཀར་ཊར་ཨ་ནི་བོད་ལ་ཕེབས་བྱས་ཉི་མ་གཉིས་གཟིགས་ཞིབ་གནང་བྱས་ཨ་ནི་བོད་ནང་ལ་ཨ་ནི་དཔལ་འབྱོར་ཡར་རྒྱས་ཡོད་པ་དང་མི་མང་ཨ་ནི་རྦད་དེ་འཚོ་གོས་ཡར་རྒྱས་ཕྱིན་པ་དང་དེ་འདྲའི་ཐོག་ལ་ཨ་ནི་གཟིགས་ཚུལ་ཡག་པོ་བྱུང་བ་རེད་ཟེར་ཡག་ཅིག་དེ་འདྲའི་གི་གསལ་བསྒྲགས་ཅིག་བྱུང་བ་ཡིན་པ་འདྲ། འདི་ལ་ཨ་ནི་ཅིག་འདི་གནས་ཚུལ་ཁོ་ཏག་ཏག་ཅིག་མེད་པ་སོང་ཙང་དེ་ནས་ཨ་ནི་ཏོག་ཙམ་རྒྱང་ཐག་རིང་རུ་བཏང་པའི་བཟོ་འདྲ་ཅིག་གནང་བྱས་ཨ་ནི་ལོས་ཨན་ཇེ་ལེས་ཀྱི་ཨ་ནི་གསར་འགོད་པ་ཇིམ་མེན་ཟེར་ཞིག་འདུག་ཁོ་རང་གིས་ཨ་ནི་བཅར་འདྲི་ཞུས་ཤག་ཨ་ནི་སྐབས་དེ་དུས་ཙམ་པ་ཨ་ནི་སྲིད་འཛིན་གྱིས་འདི་གསུངས་ཤག་ཨ་ནི་བོད་ལ་ཨ་ནི་ཉི་མ་གཉིས་ལྟ་སྐོར་གནང་བ་ཡིན། ཨ་ནི་དེ་ནས་མར་ཡོང་བྱས་ཨ་ནི་རྒྱ་ནག་ལ་ཨ་ནི་ཕ་གིའི་ཨ་ནི་ཏེང་ཞའོ་ཕིང་དང་ཨ་ནི་མཇལ་འཕྲད་ཞུས་པ་ཡིན། སྐབས་དེ་དུས་ཨ་ནི་བོད་ནང་ལ་ད་རྒྱ་ནག་ནས་ཨ་ནི་རྒྱ་མི་ཕོན་ཆེ་པོ་ཞེ་པོ་ཅིག་ཨ་ནི་བོད་ལ་ཨ་ནི་ཡར་གཏན་སྡོད་ཀྱི་ཆེད་དུ་བཏང་བྱས་ཨ་ནི་བོད་ནང་ལ་ཨ་ནི་བོད་པ་དེ་ག་འདི་ལྟར་སོ་སོའི་ལུང་པའི་ནང་གྲངས་ཉུང་མི་རིགས་ཆགས་ཀྱི་འདུག་འདིའི་ཐོག་ལ་ཨ་ནི་ཐུགས་འཚབ་ཆེན་པོ་ཡོད་ཟེར་བྱས་བཀའ་གནང་བ་ཡིན་གསུང་གི་འདུག་འདི་དང་ཆབས་ཅིག་ཨ་ནི་འདི་གང་ནས་བཞག་ག་དུས་ཨ་ནི་གང་ལྟར་ད་འདི་རྒྱལ་བ་རིན་པོ་ཆེ་ཨ་ནི་ད་གདན་འདྲེན་ཞུ་རེད་ཚུར། གདན་འདྲེན་ཞུས་བྱས་ཨ་ནི་རྒྱ་ནག་གཞུང་གིས་ཨ་ནི་ཆ་རྐྱེན་སྟོན་རྒྱུ་ཡོད་མ་རེད། རྒྱལ་བ་རིན་པོ་ཆེ་ག་པར་བཞུགས་གདན་འཇགས་པ་ཡིན་ན་དེ་ཡང་ཨ་ནི་བཞུགས་ཡག་གི་ཆ་རྐྱེན་བསྐྲུན་བྱས་དེའི་ཐོག་ནས་ཨ་ནི་རྒྱལ་བ་རིན་པོ་ཆེ་ཨ་ནི་བོད་ལ་གདན་འདྲེན་ཞུ་དགོས་ཀྱི་རེད་ཟེར་བྱས་དེ་འདྲའི་བཀའ་མོལ་ཅིག་གནང་ཤག་དེ་ནས་ཨ་ནི་བོད་དང་རྒྱ་ནག་གཟིགས་སྐོར་གྲུབ་བྱས་ཚུར་ཕེབས་པའི་མཇུག་གུ་ ཟླ་བ་གསུམ་གྱི་གཞུག་ཨ་ནི་རྒྱལ་བ་རིན་པོ་ཆེ་ཨ་ནི་ཨ་རི་ལ་ཆིབས་བསྒྱུར་གནང་བ་རེད། སྐབས་དེ་དང་བསྟུན་བྱས་ཨ་ནི་ཕལ་ཆེར་1987ཕྱི་ཟླ་9པའི་ནང་ལ་ཨ་ནི་ཨེཊ་ལན་ཊ་ལ་མ་གིར་ཕེབས་བྱས། ད་ཅི་གོང་དུ་རྣམ་པ་ཚོས་གསུངས་པ་ནང་བཞིན་ཨ་ནི་ཁོ་རང་གི་ཨ་ནི་ཡབ་མེས་ཀྱི་ཨ་ནི་གཞིས་ཀ་ཨ་ནི་ཞིང་པའི་ད་སོ་བ་དམ་འདེབས་ལས་གནང་གི་འདུག་ནང་མི། ཨ་ནི་འདི་གྲོང་ཁྱེར་པི་ལེན་སི་ཇོར་ཇི་ཡ་ཟེར་ཡ་དེ་ཆིབས་བསྒྱུར་གནང་བ་རེད། སྐབས་དེ་དུས་ཙམ་པ་ཨ་ནི་སྲིད་འཛིན་ཁར་ཊར་ཁོ་རང་ཨ་ནི་ཅིག་ག་ཤོག་རེད། ན་བཟའ་ཅིག་དང་ཨ་ནི་སྟོད་སྨད་ཆ་འགྲིག་ཆ་ཚང་ཅིག་མཆོད། ཨ་ནི་མགུལ་ཆིངས་ཅིག་དང་བསྣམས་བྱས། ཨ་ནི་གཟིམ་ཤག་གི་སྒོ་འགྲམ་ནས་ཡར་ཕེབས་བསུ་ཞུས་སོང་། ཞུས་བྱས་ཨ་ནི་ཡར་ཆིབས་བསྒྱུར་གནང་དུས་ཙམ་པ་ཨ་ནི་གཟིམ་ཤག་རྙིང་པ་སྤྲོས་པ་ཁྱོན་ནས་མེད་མཁན་འདི་འདྲ་ཅིག་འདུག་འདི་ནང་ལ་བཞུགས་བྱས་ཨ་ནི་ཁོ་རང་ཨ་ནི་བོད་ལ་གཟིགས་སྐོར་གནང་བ་དང་། རྒྱ་ནག་ལ་ཕེབས་བྱས་རྒྱ་མིའི་ཨ་ནི་དཔོན་རིགས་རྣམ་པ་ཚོ་མཇལ་བྱས་ཨ་ནི་བོད་དོན་བཀའ་མོལ་གནང་བའི་ལོ་རྒྱུས་ཞིབ་ཕྲ་སྙན་སེང་ཞུས་སོང་། འདི་དང་ཆབས་ཅིག་ཨ་ནི་ག་རེ་ཞུས་ཟེར་ན། ཨ་ནི་རྒྱ་ནག་ངོས་ནས་ཨ་ནི་རྦད་དེ་རྒྱལ་བ་རིན་པོ་ཆེ་གིས་ཨ་ནི་བོད་འདི་ཨ་ནི་རྦད་དེ་རྒྱ་མིའི་ས་ཆ་ཨ་ནི་ཕོན་ཆེན་པོ་ཞེ་པོ་ཅིག་བོད་ཀྱི་ཁོངས་གཏོགས་རེད་ཟེར་བྱས་ཨ་ནི་བཀའ་གནང་གི་འདུག་འདི་ལ་ཨ་ནི་རྒྱ་མིས་སྐྱོན་བརྗོད་ཞེ་དྲག་ཤུགས་ཆེན་པོ་བྱེད་ཀྱི་འདུག་ཟེར་བྱས་འདི་སྙན་སེང་ཞུས་སོང་། དེ་ཞུ་དུས་རྒྱལ་བ་རིན་པོ་ཆེ་གིས་ས་བཀྲ་ཡོད་པས་ཟེར་བྱས་ཞུས་སོང་། ས་བཀྲ་ཡོད་ཟེར་བྱས་ད་ག་ཚུར་བཞེས་བྱས་ས་བཀྲ་ཆེན་པོ་ཅིག་བསྣམས་བཞག་འདི་ནང་བོད་ཀྱི་ས་བཀྲ་ཅིག་འདུག་འདི་མར་བཀྲམ་བྱས་འདི་ནང་ལ་ཕྱག་མཛུབ་བཙུགས་གནང་བྱས། ད་རྒྱ་མིས་ཟེར་ཡག་དེ་ཨ་ནི་འདི་ག་འདི་རེད། མདོ་སྟོད་སྨད་འདི་ག་འདི་ད་རྒྱ་ཁོངས་ཡིན་ཟེར་གྱི་ཡོད་རེད། རྒྱ་མིས་ད་ད་ལྟའི་ཆ་ལ་ཨ་ནི་བོད་ཟེར་ཡག་དེ་རང་སྐྱོང་ལྗོངས་འདི་མ་གཏོགས་ངོས་ལེན་བྱེད་ཀྱི་ཡོད་མ་རེད། དོན་ངོ་མ་ཨ་ནི་བོད་མི་ས་ཡ་དྲུག་བསྡད་ས་འདི་ག་འདི་འདི་དང་འདི་འདི་བྱས་པ་རེད། ཨ་ནི་རྒྱ་མིས་བོད་ལ་ཨ་ནི་བཙན་འཛུལ་བྱས་ཚར་བའི་གཞུག་གུ། དབང་བསྒྱུར་བྱས་ཚར་བའི་གཞུག་གུ་ཨ་ནི་ས་ཆ་མང་པོ་ཅིག་ཨ་ནི་སི་ཁྲོན་ཞིང་ཆེན་དང་ས་ཆ་གང་ལ་གང་འཚམ་ཅིག་ཨ་ནི་ཆིང་ཧའེ་དང་འདི་ག་འདི་ཞིང་ཆེན་གཞན་དག་ནང་ལ་ཕར་ཟླ་སྒྲིལ་བཏང་བྱས་འདུག་བཞག་ཡོད་རེད། འདི་ཚོ་ཞིབ་ཞིང་ཕྲ་བ་ཨ་ནི་ག་ཤོག་རེད། འགྲེལ་བཤད་བསྐྱོན་སོང་། དེ་ནས་ཨ་ནི་དེའི་མཇུག་གུ་ཨ་ནི་སྐྱབས་མགོན་རིན་པོ་ཆེ་ཨ་ནི་ཅིག་ཝ་ཤིང་ཊོན་ཆིབས་བསྒྱུར་གནང་བྱས་ཨ་ནི་ཨ་རིའི་གྲོས་ཚོགས་ནང་ལ་ཨ་ནི་དོན་ཚན་ལྔ། ཨ་ནི་བོད་དོན་དོན་ཚན་ལྔ་གསལ་བསྒྲགས་གནང་བ་རེད་བ། ད་དེའི་ཆེད་དུ་ཨ་ནི་དེའི་རྒྱབ་སྐྱོར་ཆེད་དུ་ཨ་ནི་སྲིད་འཛིན་ཁར་ཊར་གྱིས་འདི་བ་ཨ་ནི་གཏམ་བཤད་མང་པོ་གནང་བཞག་ལ། ཨ་ནི་དེའི་ཐོག་ལ་ཨ་ནི་བཀའ་ཟུར་རྒྱ་རི་རིན་པོ་ཆེ་ལྷན་རྒྱས་ལ་ཨ་ནི་ཐེངས་མ་མང་པོ་བཅར་བ་ཡིན། ཐེངས་མ་གཅིག་ཨ་ནི་སྲིད་འཛིན་ཁར་ཊར་ཡི་གེ་མི་ནི་སོ་ཊ་ལ་ཕེབས་བཞུགས་ཤག་དེ་དུས་ང་ཚོ་མི་ཁ་ཤས་ཅིག་བཅར་བ་རེད། ཨ་ནི་དེ་ནས་དེའི་མཇུག་གུ་ཨ་ནི་ཐེངས་གཅིག་མི་གེ་ཇོར་ཇི་ཡ་ལ་ཨ་ནི་མི་གེ་ཨེ་ལི་ཇི་ཡ་ཟེར་གྲོང་གསེབ་ཆུང་ཆུང་ཅིག་ནང་ལ་ཨ་ནི་ཕྱག་དེབ་རྩོམ་སྒྲིག་གནང་གི་བཞུགས་ཤག་ཨ་ནི་སྲིད་འཛིན་ཁར་ཊར་ཁོ་རང་ག་དུས་ཡིན་ནའི་ཨ་ནི་རྦད་དེ་རྒྱས་སྤྲོས་ཁྱོན་ནས་མེད་མཁན། ཐུགས་ཉམ་ཆུང་། ལགས་སོ། ཨ་ནི་ཞབས་ཕྱི་ཡང་མེད་མཁན་འདུག་ཟེར་བྱས་བཞུགས་མཁན་ཅིག་རེད་ཤག་ཨ་ནི་གྲོང་གསེབ་འདིའི་ནང་ལ་ཨ་ནི་སྐུ་སྲུང་ཁ་ཤས་ཤིག་འདུག་མ་གཏོགས་གཞན་དག་ག་ག་མི་འདུག་ཁང་པ་ཆུང་ཆུང་ཞིག་ནང་བཞུགས་གདན་འཇགས་ཤག་ལགས་སོ། སྐུ་ངོ་རིན་ཆེན་ཐར་ལོ་ལགས། ད་ང་ཚོ་ཨ་ནི་སྡོམ་ཅིག་རྒྱབ་རོགས་གནང་། ད་ང་ཚོ་སྐར་མ་1ལས་མི་འདུག་འོ་ཙི་དགོངས་དག་ཞུས་ཙང་སྐབས་དེ་དུས་ཙམ་པ་ཨ་ནི་སྐུ་ཞབས་རི་ཅར་བྷ་ལམ་ལྷན་རྒྱས་ཡོད། རྒྱ་རི་རིན་པོ་ཆེ་དང་བྱས་བྱས་ཨ་ནི་དོན་ཚན་ལྔ་དང་ཨ་ནི་རྒྱལ་བ་རིན་པོ་ཆེ་ཨ་ནི་དགོངས་གཞི་སྐབས་དེ་དུས་ཨ་ནི་སི་ཊ་རཱས་བྷག་ཨ་ནི་གསུང་བཤད་དེ་གནང་གྲུབ་པ་རེད། ཨ་ནི་དེ་ཚོའི་ཐོག་ལ་ཨ་ནི་སྲིད་འཛིན་ཁར་ཊར་གྱིས་ཨ་ནི་ཤུགས་སྣོན་སྐྱོན་དགོས་ཡག་གི་ཨ་ནི་འབོད་སྐུལ་ཞུས་སོང་། ཨ་ནི་སྲིད་འཛིན་གྱིས་སྐབས་དེ་དུས་ཙམ་པ་ཞོགས་ཀས་ཅིག་ཡིན། ཨ་ནི་རོ་སི་ལིན་ཁར་ཊར་གྱིས་ང་ཚོ་ལ་བྷི་རེག་ཕ་སི་བཟོས་གནང་སོང་། ཨ་ནི་བཞེས་སྒོ་དང་བཞེས་པ་དང་དེ་ཚོ་ཁོ་རང་གིས་དྲངས་གནང་། ཁོ་རང་གི་ཕྱག་ནས་ཡར་བཀྱགས་གནང་། ཨ་ནི་དེ་ག་དེ་ལྷན་རྒྱས་ཞུས། ཞུས་ཚར་ནས་ཨ་ནི་ཁོ་རང་དེ་ག་དེ་མར་བཞེས་བྱས་མི་གེ་ཁྲུས་གནང་སོང་། ཁྲུས་དུས་ཙམ་པ་ངས་ཨ་ནི་ཡར་ལངས་བྱས་ཁྲུས་རོགས་ཞུས་པ་ཡིན། ཞུ་དུས་ཙམ་པ་སྲིད་འཛིན་ཁར་ཊར་གྱིས། Come on, Rinchen, you are doing my job ཟེར་དེ་གསུངས་སོང་། འདི་གསུངས་དུས་ཙམ་པ་ང་ནི་དཔེ་ཞེ་པོ་ཅིག་ཐེབས་སོང་། དངོས་གནས་དཔེ་ད་ག་རང་མེད་འགྲོ་བསམ་བསམ་རེ་བྱུང་། གང་ཡིན་ཟེར་ན་ཁོ་རང་དཔེ་རྒྱས་སྤྲོས་ཁྱོན་ནས་མེད་མཁན་ཐུགས་དཔེ་ཉམ་ཆུང་དང་འདུག་སེ་གནང་བཞུགས་མཁན་ཅིག་རེད་ཤག་མཇལ་འཕྲད་ཚུགས་ནས་ང་ཚོ་ཨ་ནི་ཁོ་རང་གི་ཨ་ནི་གཟིམ་ཤག་ཆ་ཚང་སྟོན་གནང་སོང་། ཨ་ནི་གཟིམ་ཁང་ལ་གཟིམ་ས་ལ་ཕེབས་བྱས་ཨ་ནི་ཡི་གེ་གཟིམ་ཁྲི་ཅིག་འདུག་ཨ་ནི་འདི་ངས་བཟོས་པ་ཡིན་གསུངས་སོང་། ཨ་ནི་ཞབས་བཀྱག་བཞི་ཅིག་འདུག་ཨ་ནི་རྐུབ་བཀྱག་འདི་ག་དེ་ངས་བཟོས་པ་ཡིན་གསུང་གི་འདུག་བྱས་ཙང་ཨ་ནི་འདི་ཚོ་བཟོས་བྱས་ཨ་ནི་འདུག་ཅི་ད་ཨ་ནི་རྦད་དེ་སྨན་ཁང་དང་དེ་འདྲས་ལ་ཨ་ནི་གསོལ་རས་གནང་བྱས་ཨ་ནི་ཨོག་ཤན་བྱས་བྱས་ཨ་ནི་དེ་འདྲས་གནང་ཤག་ལགས་ལགས་སེ། ཨ་ནི་ཐེངས་འདིའི་ང་ཚོའི་ལའོ་དུས་ཚོད་དེ་ཐུང་ཐུང་ལས་བྱུང་མ་སོང་། ཨ་ནི་ད་རེས་ང་ཚོའི་དམིགས་བསལ་ལས་རིམ་འདིའི་ཐོག་ལ་སྲིད་འཛིན་ཟུར་པ་ཇི་མི་ཁར་ཊར་གྱི་ཕུང་མཆོད་མཛད་སྒོ་དང་ཁོང་གི་བོད་དོན་དང་འབྲེལ་བའི་མཛད་རྗེས་སྐོར་ལ་གླེང་མོལ་ཞུས་པ་ཡིན། ཨ་ནི་ང་ཚོའི་སྐུ་མགྲོན་སྐུ་ངོ་ཐར་ལོ་ལགས་དང་ང་ཚོའི་རྩོམ་སྒྲིག་པ་རྣམ་རྒྱལ་ཤ་སེར་ལགས་གཉིས་ཀ་ཐུགས་རྗེ་ཆེ། རྣམ་པ་ཚོས་ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ།